འོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་སློབ་དེབ་གཉིས་པ་གི་སློབ་ཚན་བཞི་པ་དེ་འགྲོ་གི་རེད་བ། ད་སློབ་ཚན་བཞི་པ་དེ་ག་རེ་རེད་ཤག་ལབ་ཟེར་ན། 关于年龄། 关于 ལབ་ཟེར་ན་སྐོར་ལ་རེད་བ། ང་ཚོ་གི་དཔེར་ན། མོ་ཡི་སྐོར་ལ་ཁོ་ཡི་སྐོར་ལ་ལབ་ཡ་ཆོག་ལ་སྐོར་ལ་རེད། 年龄 ལབ་ཟེར་ན་ལོ་ཚད། ང་ཚོ་ལོ་25 རྩ་6 རྩ་7 སླེབས་ཀྱི་ཡོད། 关于年龄 ལབ་ཟེར་ན་ལོ་ཚད་ཀྱི་སྐོར་ལ་ལ། ད་ང་ཚོ་ལོ་ཚད་ཀྱི་སྐོར་ལ་སྦྱང་ཡ་རེད་བ། ད་དང་པོ་གི་ག་རེ་ཤག 你多大了། 你多大了 ལབ་ཟེར་ན་ཁྱེད་རང་ལོ་ག་ཚོད་རེད་ལབ། དཔེར་ན་ང་ཚོ་你今年你几岁 ལབ་ཡ་ཆོག་དེ་ནི་ནང་དོན་གཅིག་པ་རེད། 你多大了 ཁྱེད་རང་ལོ་ག་ཚོད་རེད། ཨ་ནི་ཁོ་ག་ལབ་སོང་། 我22了 ལབ་ཟེར་ན་ང་ལོ་22རེད་ལབ་སོང་། 22 ལབ་ཟེར་ན་22རེད་བ། 吴先生才四十几岁。吴先生 ལབ་ཟེར་ན་吴 ལབ་ཟེར་ན་ཁོ་རང་གི་མིང་རེད་བ། 先生 ལབ་ཟེར་ན་མི་སི་ཊར་ལབ་ར། ད་ང་ཚོ་སྐུ་ཞབས་ལབ་ར། སྐུ་ཞབས་吴། ཨ་ནི 才 ལབ་ཟེར་ན་ཤི་ནས་ལབ་ཡ་ཆོག་ར། 四十 ལབ་ཟེར་ན་40། 几岁 ལབ་ཟེར་ན་40ཁ་ཤས་ཅིག་ཡིན་ས་རེད་ལབ་ཡ་རེད་ཡ། ཨ་ནི་སྐུ་ཞབས་吴 ལ་ནི་ལོ་40ཁ་ཤས་ཅིག་ཤི་ནས་ཡིན་ས་རེད། 我比我姐小2岁。我比 我 ལབ་ང་རེད་བ། 比 ལབ་ཟེར་ན་ཀམ་པེར་བྱེད་པ་བསྡུར་བ་རེད་བ། 我姐 ལབ་ཟེར་ན་ང་ཨ་ཅག་རེད་བ། 小 ལབ་ཟེར་ན་ཆུང་བ། 2岁 ལབ་ཟེར་ན་ལོ་2རེད་བ། 2 ལབ་ཟེར་ན་གཉིས་རེད། 岁 ལབ་ཟེར་ན་ལོ་རེད་བ། ང་དང་ཨ་ཅག་བསྡུར་བ་ཡིན་ན་ང་ལོ་2ཆུང་བ་ཡོད་རེད་ལབ། 我姐比她丈夫大1岁。我姐 ལབ་ཟེར་ན་ངའི་ཨ་ཅག་རེད་བ། 比 ལབ་ཟེར་ན་བསྡུར་བ། 她丈夫 ལབ་ཟེར་ན་ཁོ་རང་གི་ཁྱོ་ག། 丈夫 ལབ་ཟེར་ན་ཁྱོ་ག་རེད་བ། 大 ལབ་ཟེར་ན་ཆེ་བ་རེད་བ། 1岁 ལབ་ཟེར་ན་ལོ་1། ད་ག་ལ་ང་ཨ་ཅག་དང་ཁོ་རང་ཁྱོ་ག་བསྡུར་བ་ཡིན་ན་ངའི་ཨ་ཅག་དེ་ལོ་1ཆེ་ཡོད་རེད་ལབ། 他是一家中最小的。他是 ལབ་ཁོ་རེད་རོ། 一家中 ལབ་ཟེར་ན་ནང་མི་གཅིག་ནང་ལོགས་ལ་ལབ། ནང་མི་ནང་ལོགས་ལ་最小的 ལབ་ཟེར་ན་ཆུང་ཤོས་རེད་ལབ། ཁོ་ནང་མི་ནང་ལ་ཆུང་ཤོས་དེ་རེད་ལབ། 他看起来比他实际上年轻得多。他看起来 ལབ་ཟེར་ཁོ་ལྟ་དུས་ག་ལ། 比 ལབ་ཟེར་ན་བསྡུར་བ་རེད་བ། 他实际 ལབ་ཟེར་ན་དངོས་ཡོད་གནས་ཚུལ་བསྡུར་བ་ཡིན་ན། 年轻得多 ལབ་ཟེར་ཁོ་ཕར་ལྟ་བ་ཡིན་ན་དངོས་གནས་དུ་བསྡུར་བ་ཡིན་ན་ཁོ་རང་ལོ་གཞོན་པ་འདུག་ལབ། ཕར་ལྟ་དུས་ག་ལོ་གཞོན་པ་འདུག་དཔེར་ན་ཁ་ཤས་ལོ་30ཡིན་ན་ལོ་25དང་ལོ་24གི་བཟོ་ལྟ་འགྲོ་ཞིག་འདུག་འོ་འདི་གཅིག་ལ་དཔེ་བཏང་དགོས་རེད། 我20岁来这儿 ལབ་ཟེར་ན་ང་ལོ་20ལ་དེ་སླེབས་ཡིན་ལབ། 我6岁开始上学 ལབ་ཟེར་ན་ང་ལོ་6འགོ་བཙུགས་ནས། 开始 ལ་འགོ་བཙུགས་ར། 上学 ལབ་ཟེར་ན་སློབ་གྲྭ་འགྲོ་བ་ལབ། འགོ་བཙུགས་ཟེར། ད་ག་ལབ་སོང་། 我父亲已年过60了。我父亲 ལབ་ཟེར་ན་ངའི་པཱ་ལགས་རེད་བ། 已年过 ལབ་ཟེར་ན་ལོ་རྒས་ཚར་བ་རེད་བ། 60了 ལབ་ཟེར་ན་ལོ་60སྒང་ལ་རེད་ལབ་ཟེར། ངེད་ཀྱི་པཱ་ལགས་དེ་ཨ་ནི་ལོ་60སྒང་ལ་རེད་ལབ་ཟེར། 他们中大多数不到30岁。他们中 ལབ་ཟེར་ན་ཁོ་ཚོ་ནང་ལ། 大多数 ལབ་ཟེར་ན་མང་ཆེ་བ་ཕལ་ཆེ་བ་རེད་བ། 不到 ལབ་ཟེར་ན་མ་སླེབས་པ། 30岁 ལབ། 30 ལབ་30རེད་བ། 岁 ལབ་ཟེར་ན་ལོ། ཁོ་ཚོ་ནང་ལ་མང་ཆེ་བ་ལོ་30སླེབས་མི་འདུག་ལབ། འོ་ཟེར། 我猜他大概30岁。我猜 ལབ་ངས་ཚོད་དཔག་བྱས་པ། ངས་གེ་སི་བྱས་པ། ང་ཚོ་ཚོད་དཔག་བྱེད་ཀྱི་ཡོད། 他 ལབ་ཟེར་ཁོ་རེད་བ། 大概 ལབ་ཟེར་ན་ཕལ་ཆེར་འགྲོ་ལ་ཡོད། 30岁 ལབ་ཟེར་ན་ལོ་30ཡིན་ས་རེད་ལབ། ངས་ཚོད་དཔག་བྱས་པ་ཡིན་ན་ཁོ་ཕལ་ཆེར་ལོ་30ཡིན་ས་རེད་ལབ། 下个月他就满15了。下个月 ལབ་ཟེར་ན་ཟླ་བ་རྗེས་མ་ལ། 他就满 ལབ་ཟེར་ན་ཁོ་སླེབས་པ་གང་བ་རེད་བ། 15岁了 ལབ་ཟེར་ན་ལོ་15། ཨ་ནི་ཁོ་ཟླ་བ་རྗེས་མ་ལ་ཁོ་ལོ་15་ཟིན་རེད་ལབ་ད། 他们将为结婚10周年开个晚会。 OK，他们 ལབ་ཟེར་ན་ཁོ་ཚོ་ར། 将 ལབ་ཟེར་ན་མ་འོངས་པ་རོ། 为 ལབ་ཟེར་ན་ཆེད་དུ་རོ། 结婚 ལབ་ཟེར་ན་ཆང་ས་རྒྱག་ནི་རོ། 10周年 ལབ་ཟེར་ན་ད་ལོ་10། ཁོ་བའི་གི 晚会 ལབ་ཟེར་ན་པར་ཊི། ད་ཁོ་གཉིས་ག་རེ་བྱས་རེད་ལབ་ཟེར་ན་ལོ་10་འཁོར་བའི་གི་ག་ལབ་རེད། ཆང་ས་གི་རྟེན་འབྲེལ་འདྲ་བོ་ཅིག་བྱས་རེད་འདུག་རོ། 他毕竟还只是个孩子，他毕竟还是，他毕竟只是个孩子 ལབ་ཟེར་ན་ཁོ་ནི་ད་དུང་སྤུ་གུ་འདྲ་བོ་ཅིག་རེད་ལབ་ཟེར། ད་ཁོ་ད་དུང་སྤུ་གུ་འདྲ་བོ་ཅིག་རེད་ལབ་ཅིག་ར། འོ་འདྲ་བོ་ཅིག་རེད། དེ་མ་ངས་ཡང་བསྐྱར་ཅིག་ཀློག་གི་ད། 关于年龄，你多大了？我22了，吴先生才四十几岁。我比我姐小2岁。我姐比她丈夫大1岁。他是一家中最小的。他看起来比他实际上年轻得多。我20岁来这儿，我6岁开始上学。我父亲已年过60了。他们中大多数不到30岁。我猜他大概30岁。下个月他就满15了。他们将为结婚10周年开个晚会。他毕竟还只是个孩子。 OK། འདི་ཨ་ནི་ངེད་ཀྱིས་ད་ལྟ་གསལ་བོ་འགྲེལ་བཤད་རྒྱག་མ་ཐུབ་པ་དེ་ཚོ་ཨ་ནི་བོད་ཡིག་ཚིག་མཛོད་ནང་འཚོལ་ནས་ཨ་ནི་འོག་ལ་ཨ་ནི་ང་ཚོ་ཚིག་གྲོགས་དེ་ཚོ་བཞག་གི་རེད་བ། ཨ་ནི་སོ་སོ་ངོས་ནས་ལྟ་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་།